ད་དེ་རིང་འདི་ནས་ཁྱེད་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་དགེ་སློབ་ཚང་མ་དང་མཉམ་དུ་འཛོམས་པའི་ཐུག་འཕྲད་ཡོང་ནོ་འདི་ངའི་སེམས་ནས་སྤྱིར་བཏང་དུ་ཐུན་མོང་བ་མ་ཡིན་པའི་དགའ་སྤྲོ་ཆེན་པོ་ཡོད། དེ་སྤྱིར་ན་མིའི་རིགས་སུ་གྱུར་པ་སུ་དང་གང་ཅན་པོ་ཡིན་ན། རིགས་མཐུན་སྡེ་རིགས་གཅིག་གི་ནང་ཚན་གྱི་འགྲོ་བ་ཡིན་ན་རིགས་དགའ་དང་སྐྱིད་ལོས་ཡོད་རེད། ཁྱད་པར་དུ་ཡབ་ཆེན་སྤྲེལ་རྒན་རྒྱལ་པོ་དང་ནི་མ་ཡུམ་བྲག་སྤྲུལ་གཉིས་ཀྱི་ཤ་ཁྲག་རིགས་རུས་ལས་ཆད་ནས། གདོང་དྲུག་ཆོལ་གསུམ་གྱི་བོད་མི་ནང་ཚགས་མཉམ་དུ་འཛོམས་ན། དེ་བས་ཀྱང་སྤུན་ཟླ་མིང་སྲིང་གི་འདུ་ཤེས་ཀྱི་ཐོག་ནས་གཏོང་སེམས་ཡོད་རྒྱུ་དེ། རིགས་ཀྱི་རུས་པ་དཀར་པོའི་ལ་རྒྱའི་མ་བཏང་ནས་ཞེན་ཕྱོགས་དམིགས་བསལ་བ་ཟིག་བསྡད་པ་ཡིན་རེད། དེ་ཡང་སྒོས་སུ་བོད་ཡིག་སློབ་གྲྭ་འདི་ཡང་མཚོན་ཁ་ཡིན་ན། ད་ནས་བརྩིས་པའི་འདས་པའི་ལོ་གྲངས་30་ལ་ཉེ་བའི་ཡར་སྔོན་གྱི་དུས་སྐབས། དེ་དུས་རབས་སྔོན་མའི་ལོ་རབས་80་པའི་ནང་ཟིག་བོད་མི་རིགས་རང་ཉིད་ཀྱི་མེས་པོས་བཞག་པའི་རིག་གནས་དེ་ཉམས་དམའ་ཉག་ཕྲ། ཤི་གསོན་གང་གི་ཐོག་ནས་ཉེན་ཁ་ཅན་གྱི་མཐའ་མཇུག་གི་དུས་ཚོད་ཟིག་ཁེལ་ནས་སྐབས། དེ་དམ་པ་དུ་མའི་ཐུགས་བསྐྱེད་དེ། ལས་སྨོན་དུས་བབ་ནས་རྟེན་འབྲེལ་མཉམ་སྐྱེད་ཀྱི་ཚོགས་ཡིན། རིན་ཐང་ཅན་གྱི་བོད་མི་རིགས་ཀྱི་རིག་གནས་དེ་འཕྲལ་སྐྱོབ་གནང་རྒྱུའི་མཆན་འགོད་ཀྱི་འོག་ཏུ་ནས། དེ་ཁམས་སྡེ་དགེ་རིག་པ་འབྱུང་གནས་ཏེ་བོད་ཡིག་སློབ་གྲྭ་འདི་བཙུགས་བཞག་ན། ཕྱོགས་གང་ཅིའི་ཐད་ཀྱི་དགོས་པ་དགེ་མཚན་ཆེ་ཤོས་ཟེར་རྒྱུ་ཡོད་སྐད་དེ། དེ་ལོ་རྒྱུས་ཀྱི་མཚན་སྙན་ལྡན་ནས་རྫོགས་ཆེན་ཤྲཱི་སེང་ཆོས་སྡེའི་གདན་ས་གི་མཁས་པའི་རྒྱལ་སམ་ཤེས་རབ་ཀྱི་རལ་གྲི་ས་ཡོད་ཅན་དེ་སློབ་གྲྭ་བཙུགས་རྒྱུའི་རྟེན་འབྲེལ་འགྲིག་ནས་ཡིན་ན། དེ་ཞིང་ཆེན་བོད་ཡིག་སློབ་གྲྭ་འདི་ཐོག་དང་པོ་འཁྲུངས་ས་ས་ཆ་དེ་གང་ན་ཡིན་ནི་རེད་ཟེར་ན། ཁྲོ་སི་ཁྲོན་རྡོ་རྗེ་གཡུང་དྲུང་གི་ཡང་ནང་རྫོགས་ཆེན་རི་དམ་ལུང་ཡིན་ནི་རེད། དེ་ལྟ་ཡིན་ནི་སྟབས་ཀྱིས་རྫོགས་ཆེན་ཤྲཱི་སེང་ཆོས་སྡེའི་གྲྭ་ས་གྲྭ་བ་དང་ནི་ཞིང་ཆེན་བོད་ཡིག་སློབ་གྲྭའི་སློབ་མ་གཉིས་ཀ་སྡོང་བོ་གཅིག་ལས་སྐྱེས་པའི་ཡལ་ག་ས་ཆ་གཅིག་གི་གཞི་ནས་མེ་ཏོག་ད་མ་གཅིག་གི་དབང་གི་དྲུང་ནས་སྐྱ་སེར་སྤུན་གཉིས་འདྲ་ཟིག་ཡིན་ན། དེ་རིང་ཁ་རྩང་ལ་དང་ལུང་བ་ཆུ་ཁྲི་རི་སྟེང་གི་རྒྱང་ཡོད་ན་ཡང་། སྙིང་ཉེ་ནས་སྤུན་མཆེད་ཀྱི་བསམ་པའི་ཉེ་རིང་ཡོད་མི་ལོ་རྒྱུས་འདི་སྣང་གི་ཐོག་ནས། ངས་དེ་རིང་མཇལ་འཛོམས་ཀྱི་སྐབས་འདི་དམིགས་བསལ་གྱི་དགའ་སྤྲོ་ཡོད་ཟེར་གྱི་བསྡད་ཡོད། དེ་དུས་གསུམ་གྱི་དུས་ཀྱི་འཁོར་ལོ་དུ་བར་མེད་དུ་འདི་ཞུ་བ་འཁོར་གི་ན། དེའི་རང་འགྲོས་དང་བསྟུན་ཡོང་ན་དུས་ཚོད་ཟེར་གྱི་དུ་འགྲོ་ཉེ་བ་ཡིན་ནི་རེད། མྱིག་གཅིག་གི་སྟབས་བསྒྱུར་མྱི་ལོ་བཅུ་ཕྲག་གསུམ་གཉིས་ནས། དེ་དུས་ཚོད་རིང་བོ། དུས་རབས་གཅིག་གི་སུམ་ཆ་མ་ཟིན་ཙམ་ཟིན་པ་འཇོག་ཁོག་དེ་ཡོད་ན། དུས་ཤེས་རིག་གི་དགེ་སློབ་ལས་བཟོ་བ་དང་བཅས་པ་གསར་བ་སུ་ངོ་མི་ཤེས་ཤར་མི་མཚོན་ཡང་། དེ་བོད་ཡིག་སློབ་གྲྭའི་དགེ་སློབ་ཟིག་རེད་དེ་དུས་གི། བརྩེ་དུང་དང་དགའ་ཞེན་གཞན་ལས་ཟབ་ནི་ཟིག་ཡིན་ནི་མི་ཚད་གི། གདེང་འཇོག་གི་ཚོད་ཀྱང་གཞན་དང་མ་འདྲ་བའི་མཐོན་པོ་ཟིག་བརྩིགས་ཡོད། དེ་ལོ་ངོ་བཅུ་ཕྲག་གསུམ་གཉིས་ནས་དུས་རིང་གི་ནང་། སྐྱོན་མེད་འཚར་ལོངས་བྱུང་ནས་སློབ་གྲྭ་འདི་དང་ནས་མ་བསམ་ལྷུན་གྱིས་གྲུབ་གྲུབ་ཁ་ཡོད་ནི་ཟིག་ཆེ་ཡིན། འདི་ཡང་འཇིག་རྟེན་ཐོག་བྱ་བཞག་ངོ་མཚར་ཅན་གཞན་དང་འདྲ་བར། དེ་ཕྱི་ནང་གསང་གསུམ་གྱི་དཀའ་ངལ་དང་འཕྲང་འགག་མང་བོ་ཟིག་བརྒྱུད་དེ་འཚར་ལོངས་ཡོང་ནི་ཟིག་ཡིན་ན། འདི་དབུ་ཁྲིད་རྒན་རིམ་པ་དང་དགེ་རྒན་རྒན་རིམ་པ་ཐམས་ཅད་ཀྱི་དཀའ་སྡུག་གི་རྔུལ་ཆུ་དྲོན་པོ་བསྐྲུན་ཡོང་ནས་ལོ་རྒྱུས་ཀྱི་ཟིན་ཐོ་གསར་བ་ཟིག་རེད། འདི་མིའི་རིགས་ལ་ཕུལ་བའི་ལེགས་སྐྱེས་ཀྱི་རྣམ་གྲངས་ཁྱད་པར་ཅན་ཟིག་ཡིན་ནི་ངོས་ཟིན་ཡོད། དེ་འདི་རྣམ་པའི་ལྷག་བསམ་དཀར་པོའི་ཐུགས་རེ་སློབ་སྟོན་དང་། སློབ་མ་ཁྲི་སྟོང་མང་པོའི་སེམས་ཁམས་ཀྱི་ནུས་སྟོབས་གཉིས་ཀ་ཐད་ཀ་ཐད་ཀའི་འབྲེལ་བའི་སྡེ་བ་ནི་ཟིག་རེད་བསམ་གི། དེ་འདི་མོ་ཡི་བསམ་བློ་བཏང་འོང་ན། དེ་འདས་པའི་ལོ་ངོ་བཅུ་ཕྲག་གསུམ་གཉིས་ཡར་སྔོན་ན། བོད་ཡིག་སློབ་གྲྭ་ཐོག་མར་འཛུགས་རྒྱུའི་དཀའ་ངལ་ཅན་གྱི་སྔོན་འགྲོའི་ཆ་རྐྱེན་བསྐྲུན་ནས་སྐབས། དེ་ངས་ཀྱང་ད་གཞུག་གི་དབུ་ཁྲིད་བགྲེས་རིམ་པ་འདི་ཚོ་དང་མཉམ་གི་དཔུང་གདང་སྦྲེལ་རེས། དེ་འདིའི་དཀའ་ངལ་ཅན་གྱི་འཕྲང་ལམ་གོམ་ཁ་མཉམ་ཞོག་རེད་མྱོང་། རྒྱ་ཁྲི་ཤེས་པ་ལགས། འདས་པ་ཐམས་ཅད་མཐོང་མི་འགྱུར། དེ་དེ་དྲན་པའི་ཡུལ་དུ་འགྱུར་གསུངས་ནི་དྲན་དྲན། འདས་པའི་ལོ་རྒྱུས་ཐམས་ཅད་རྗེས་དྲན་གྱི་ཡུལ་དུ་གྱུར་པ་ཙམ་ཟིག་རེད། ངས་དེ་དུས་བཤད་པ་དང་འབྲེལ་ནས་རྩོམ་ཡིག་ཟིག་གི་ནང་སོགས་ཨ་མཚར་འདི་མོ་ཟིག་བྲིས་མྱོང་། ཚ་ལམ་གཅིག་གིས་འགྱིང་བའི་ཕྱིར་ལམ་གྱི་ས་ལ། ཉིན་གསུམ་ཉི་མའི་དུས་ཚོད་འགྲོ་སྟབས་ལ་ཟད་པས། མཐར་ཐུག་ལག་སྐྱོར་འདྲུད་འཐེན་འཁོར་ལོ་ཡི་འཕང་ལ། ཆར་སྐྱོར་ལྷག་རར་བགྱིས་པར་མཚམས་ས་ཞིག་རྙེད་སོང་ཟེར་ཟིག་བྲིས་མྱོང་། དེ་ཡང་ཐོས་ནས་ད་རུང་དེ་སྔ་ལས་ཐར། ཆི་ཟིག་ཟེར་ནས། ཤ་རིའི་བྱང་ཐང་ཐར་བའི་སྙིགས་མ་ཡི། ཡོད་དུས་ཤ་མུའི་ཁྲ་ཤང་མི་གཙང་ས་རྡུལ་གྱིས་གང་སོང་། མཐོ་སྒང་ལྷགས་རླུང་སྤུ་གྲི་ངར་མ་ཡིས། རེག་བྱའི་ལུས་ཀྱི་ཚོར་བ་གོས་ཀྱི་ཐམས་ཅད་འདི་འཕྲོག་སོང་ཟེར་གྱི་ཚུལ་བྲིས་མྱོང་། དེ་ཚོ་དུས་སྐབས་ཀྱི་བྱ་བཞག་དང་འབྲེལ་ནས་ནང་དོན་གྱི་འགྲེལ་བཤད་རྒྱག་རྒྱུ་ནི་ཏག་ཏག་རེད། ད་རུང་དེ་མིན་འགའ་རེ་ཟིག་བྲིས་ཡོད་ས་ཡོད། ད་དུས་ཟེར་གྱི་གྲི་གསུམ་ལྔ་བཟོས་ཟེར་བྱས་ནས་དབང་ཆེན་འདི་དབང་ཡོད་ནས། དེ་དུས་སྐབས་མཐུན་ཕྱོགས་ཀྱི་ནུས་པ་གལ་ཆེན་འདོན་ནས་མྱི་སྣ་འགའ་རེ་ཟིག་དུག་ཆོས་ཉིད་དུ་གྱུར་བའི་ཕྱི་མ་ལམ་ཆེན་ལ་བབས་སོང་ལོ། སྐད་ཆ་འདི་མོ་གི་སྐབས་རྗེས་དྲན་ཡོང་གི་ཟེར། དེ་ལོ་རྒྱུས་ཀྱི་ཆུ་རྒྱུན་རིང་མོ་དེ་མདུན་ཕྱོགས་ལ་འབྱོར་བའི་འགྲོ་ལམ་གྱི་ཐོག་ནས། ད་མཚམས་མཚམས་མ་གཡང་གཟར་དང་བྲག་རིང་། མཚམས་མཚམས་མ་བདེ་ཐང་དང་སྤང་ལྗོངས། དེ་འདྲ་མི་འདྲ་ཡི་ཐུག་རྒྱུ་ཡོད་ནོ་འདི་འཇིག་རྟེན་གྱི་བྱ་བ་སྤྱིའི་ཆོས་ཉིད་ཡིན་ན། དེ་ད་ལྟའི་སྐབས་འདིར་བབས་ན། ད་འདས་པའི་ལོ་རྒྱུས་ཕྱི་མིག་ཟིག་བལྟས། བྱ་བ་མཐའ་མཇུག་གི་ཕྱོགས་བསྡོམས་ཟིག་བརྒྱབ་ན། དེ་བྱས་པའི་ལས་ལ་གྲུབ་མཐའ་ཟིག་ཡོད་སོང་ཡིན། སྔར་རྫོགས་ཆེན་ཤྲཱི་སེང་ཆོས་སྡེ་གདན་ས་ཡིན། ཐོག་མ་ས་བོན་བཏབ་ནས་སློབ་གྲྭ་དེ། གཡུར་དུ་ཟ་བའི་འབྲས་བུ་དེ་ཆོལ་གསུམ་བོད་ཁམས་ཀྱི་ས་ས་སོ་སོ་བའི་མི་ནུས་མི་ཚད་ཀྱི། དེ་ཡོན་ཏན་གྱི་དྲི་བསུང་དེ་ཡང་ས་ཆེན་བདུན་པོའི་ཁྱོན་ན་ཁྱབ་དང་ཁྱབ་འགྱུར་ཡིན་ན། དེ་རིང་མཇལ་འཛོམས་ཀྱི་སྐབས་འདི། དེ་ཁྱེད་དགེ་སློབ་དབུ་ཁྲིད་དང་བཅས་པའི་ངོ་མཚར་བའི་མཛད་རྗེས། ངས་རྗེས་སུ་ཡི་རང་གི་བསྔགས་བརྗོད་འབུལ་བ་དང་ཆབས་ཅིག་ཏུ། དེ་ཁྱེད་དགེ་སློབ་དབུ་ཁྲིད་ལས་བཟོ་བ་དང་བཅས་པ་ཡི་འཚམས་འདྲི་ཞུ་རྒྱུ་དེ་ངེད་ཀྱི་ཆ་དང་པོ་དེ་ཡིན། དེའི་ཐོག་ནས་ང་དེ་རིང་འདིར་ཡོང་ན། ལྷག་དོན་དམིགས་བསལ་ཅན་གྱི་ཁ་བརྡ་འདི་ཡི་གཏོང་དགོས་ས་འདི་ཅང་མེད། ང་མཚོན་ཁ་ཡིན་ན། འདས་པའི་ལོ་ཟླ་རིང་མོའི་ནང་། ལོ་རྒྱུས་ཀྱི་འཕེལ་འགྲིབ་དང་། སྤྱི་ཚོགས་ཀྱི་དར་རྒུད་མང་བོ་ཟིག་གི་དེ་ཆེ་དྲག་རླུང་འཚུབ་ཤག་ཡོང་ནི་ཟིག་བོད་གངས་རིའི་ལྗོངས་ནས་གང་ཆེ་སར་མ་མཐོང་བའི་ནར་སོན་ན་ཚོད་ཡོལ་སོང་ནས་བོད་ཀྱི་བླ་སྤྲུལ་རྒན་གྲས་ཟིག་ཡིན་ན། དེ་རང་སྐལ་བབས་ནས་བསྟན་པའི་སྲོག་ཏུ་དེ་རང་ཉིད་ཀྱི་སྲོག་ཏུ་སྲུང་བའི་ལྷག་བསམ་བཅངས་པའི་བརྒྱུད་རིམ་གྱི་ཐོག་དེ་ནས། དེ་རིང་ཁ་རྩང་སྒྲུབ་པ་སྙིང་པོར་བྱས་པའི་དུས་བབས་པའི་རྫོགས་ཆེན་པདྨ་དང་ལུང་རྟོགས་པདྨའི་དགའ་ཚལ་གྱི་གནས་དབེན་པའི་རི་ཁྲོད་ནས་གྲོགས་བྱ་དང་རི་དྭགས་ཡི་བསྡད་དེ། དེ་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བའི་ཤེས་བྱ་ཚར་གོ་རྒྱུ་འདུན་པ་བྱེད་དགོས་ནི་ཟིག་ན། རྒྱ་གྲོང་ཐད་ཡོང་བའི་གཏམ་ཉོག་གི་ལོང་བ་གང་གི་མདུན་ནས་སྙིང་པོ་མི་ཆེ་གི། མི་ཆེ་གི་ད་གཅིག་ན་མ་ཤེས་དོན་གོ་དེ་མི་མཚན་ཉིད་ཡིན་ནི་རེད། མྱི་དང་མྱི་ཐུག་དུས་ཁྱོད་ཨེ་བདེ་ང་ཨེ་ཡག་ཟེར་གྱི་སྐད་ཆ་རེ་ཡོང་རྒྱུ་ཐོབ་ཡིན་ནི་མི་ཚད་གི། དེ་གཏམ་ཚིག་གསུམ་གྱི་སྐད་ཆ་མ་བཤད་ན་ཧ་བས་ན་གོ་བརྡ་མི་ཆགས། ལམ་གང་སོང་གོམ་པ་མ་སྤོས་ན་སྒོ་ཐེམ་མེད་ན་ལ་མོ་མི་ཁེལ་ནི་དཔེ་ཡིན་དུས། སྨྲ་བ་ངག་གི་སྒོ་རེད། ངག་ནས་ཚིག་བརྗོད་ཁ་ནས་གཏམ་བཤད་དེ། ནང་སེམས་ཀྱི་དགའ་སྡུག་གི་རྣམ་རིག་མཚོན་ལྟར་གྱི་ད། གཉིས་ན་ཡང་ངའི་རྩོམ་ཡིག་ཟིག་ནང་། ཤར་ནུབ་མཐའ་ཡི་རྒྱ་མཚོའི་འགྲམ་ངོགས་ཚུན་ན་རྫུན་མོ་གཏམ་གྱི་ཉོ་ཚོང་ཐོང་ཐོང་ནས། རིགས་མཐུན་གྲོགས་དང་འཕྲད་ན་སྤྲོ་བ་འཕེལ་ཡིད་གཅིག་གཏམ་གྱི་འཕྲེང་བ་རྫོགས་མཐའ་བྲལ་ཟེར་གྱི་ཟིག་བྲིས། དེ་བཟླས་ན་འདྲ་འདྲ། དེ་སྔོན་མའི་འཛམ་གླིང་ཤར་ནུབ་ལྷོ་བྱང་། ཉི་མའི་རང་འགྲོས་དང་རླུང་འགྲོས་གཉིས་ཀ་དེ་བསྟུན་ནས་གཡས་སྐོར་གཡོན་སྐོར་མང་བོ་ཟིག་བརྒྱབ་ན། སྐྲ་སེར་པོ་དང་ནག་པོ་ཅན། མིག་སྔོན་པོ་དང་ར་རག་ཅན་ན་མ་ལྟོས་པའི། དེ་གནམ་འོག་གི་མྱི་སྣ་མཐོ་དམན་དྲག་ཞན་མང་བོ་ཟིག་ག་རྒྱུད་ལ་ཡིན་ན། ད་མྱི་ཡིན་ཚད་པོ་དེ་བདེ་བ་འདོད་ནི་གཅིག་མཚུངས་དང་། སྡུག་བསྔལ་མི་འདོད་ནི་གཅིག་མཚུངས་རེད། ཐམས་ཅད་པོ་རྒས་ན་འཆི་བའི་སྡུག་བསྔལ་གྱིས་མནར་བཞིན་ཡོད་ནི་ཉམ་ཐག་སྙིང་རྗེ་ཡུལ་དུ་གྱུར་ནི་བོ་གཅིག་མཚུངས་རེད། རེད་ད་ནི་སྙིང་ནས་བསམ་སྤྱོད་བསྡུས་ན། ཀླ་ཀློའི་ལྟ་སྤྱོད་བསྡུས་ན། ད་ཕྱི་འཇམ་ནང་རྩུབ་ཁ་འཇམ་ཁོག་རྩུབ། ཁ་བཤད་དོན་ན་མེད་ནི་རྫུན་མ་གཏམ་གྱི་གཡོ་སྒྱུའི་འཁོར་ལོ་དུ་བསྐོར་གོ་ནོ་རེ་རིག་གི། དེ་རང་ཡུལ་གངས་རིའི་ལྗོངས་རིགས་མཐུན་ཁྱུ་གཅིག་གི་མཉམ་གྱི་ཚོགས་དེ་ཡིན་ན། ད་གང་ལྟར་བཤད་རུང་ལྷག་བསམ་ལྷད་མེད་ཀྱི་དྲང་གཏམ་རྗེན་པ་གླེང་སའི་རང་ཁྱིམ་གྱི་ཚོར་སྣང་འདྲ་བོ་འགོག་མེད་དུ་ཡོང་རྒྱུ་ཟིག་ཡིན་ནི་རེད། དེ་ཡང་ངོ་མས་བཤད་ན། རིགས་ཀྱི་ཞེན་པ་དཀར་པོ་དེ་རང་ཡུལ་ཡོད་པའི་ཤ་ཞེན་གྱི་ཁྲོད་ནས་བསམ་པ་ཕྱོགས་རེ་བ་ཟིག་ད་ཡིན་གྱི་རེད། དེ་ལྟད་མོ་ཡིན་ཡོང་ན་ཡིད་སེམས་མཐུན་པའི་མྱི་དང་འཕྲད། ལས་རིགས་གཅིག་གི་གྲོགས་པོ་མྱོང་བ་ཡིན་ཐུབ་ན། མི་བཤད་བརྫིས་ན་སྔོན་སོང་བག་ཆགས་ཀྱི་རྗེས་དེད་དེ། སེམས་ཀྱི་བསམ་འདུན་ངག་གི་སྨྲ་བ་བརྒྱུད་དེ་ཁ་བརྡ་གླེང་མོལ་ཞོར་འཇགས་ཡོང་ནི་ཟིག་ཡིན་ནི་རེད། དེ་ཁྱད་པར་དུ་ང་ལ་ཡི་གེ་སྣོན་བཞག་ན་སྐད་ཀྱི་རང་སྒྲ་ཟིག་མི་གྲག་གི་མེད། ཁྱོད་ཅིག་ཤོད་ཟེར་དུས་ཡ་མི་ཟེར་ཐབས་མེད། དེ་ཡ་ལ་རང་ང་ཁ་ཆེ་ཡོང་གི་གང་དྲན་ཆེ་ཡོང་གི་ཁ་བདེ་མགོ་ཟིག་བླངས་ནི་རེད། དེ་གཏམ་རྣམས་ཐམས་ཅད་འདོད་པའི་ཕྱོགས་སུ་འགྱོ། ཆུ་རྣམས་ཐམས་ཅད་ལོང་བའི་དབང་དུ་འབབ་ཟེར་ནི་རེད། མྱིས་སྐད་ཆ་བཤད་ན་ནང་སེམས་ཀྱི་བསམ་བློའི་གཟུགས་བརྙན་གྱི་རི་མོ་དེ་མ་བྲིས་རང་སར་སྟོན་འགྱོ་ནི་འདོད་ཕྱོགས་འགྱོ་རྒྱུ་ཆོས་ཉིད་ཡིན་ནི་རེད། དེ་ལྟ་ཡང་སོང་ན་འུ་ཅག་འདི་རེད་ཚང་མ་ཡིན་མཚོན་ན་མང་ཆེ་བ་ད་རང་རེའི་སྐྱ་སེར་གྱི་ཁྱད་པར་ཙམ་རེ་རེད་མ་གཏོགས། དེ་ཐོས་བསམ་ཤེས་རབ་ཀྱི་མིག་དང་ཡིད་ཤེས་བྱ་ཡོན་ཏན་གྱི་མཐའ་རྒྱ་བསྐྱེད་དགོས་ནི། དམིགས་ཡུལ་བསམ་ཕྱོགས་ལས་རིགས་ཕྱོགས་གཅིག་པ་ཏག་ཏག་ཡིན་ན། དེ་སྔར་ཕྱིས་ཀྱི་ལས་བགོས་དང་བསྟུན་ནས། དེ་མིའི་རིགས་ཀྱི་བདེ་སྡུག་དང་འབྲེལ་ནས། གཏམ་གྱི་གླེང་གཞི་གཞན་ཟིག་གི་ཐོག་སྐད་ཆ་ཁ་ཕྱོགས་བསྒྱུར་ནས་འུ་ཅག་གི་མི་རིགས་རིག་གནས་ཀྱི་སྐོར་ནས་བསམ་བློ་བཏང་ན། ད་རིག་གནས་འདི་མི་རིགས་ཀྱི་བླ་སྲོག་ཟིག་རེད། རིག་གནས་འདི་མིའི་རིགས་ཀྱི་ནོར་བུ་ཟིག་རེད། རིག་གནས་འདི་མི་རིགས་ཀྱི་བླ་སྲོག་རེད་ཟེར་དགོས་རྒྱུ་ཆི་ག་རེད་ཟེར་ན། དེ་མྱི་ཟིག་ག་བླ་སྲོག་མེད་ན་དེ་མྱི་དེ་ཤི་བོ་ཟིག་རེད། མི་རིགས་ཟིག་ག་རང་གི་རིག་གནས་ཀྱི་བླ་སྲོག་དེ་མེད་ན་དེ་མི་རིགས་དེ་ཡང་ཤི་བོ་ཟིག་འགྱུར་རྒྱུ་རེད། དེ་བླ་སྲོག་དེ་བའི་མི་རིགས་ཀྱི་རིག་གནས་དེ་མེད་ན་མི་རིགས་ཅིའི་ཐད་ཀྱི་ཆི་མོ་ཟིག་ཡིན་ནི་རེད་ཟེར་ན། སྔོན་སོང་འདས་པའི་ལོ་རྒྱུས་ཀྱི་གནའ་དཔེ་ཟིག་ཡོད་རྒྱུ་རེད། ཆ་བཞག་ན། གནའ་མི་ལོ་དུང་ཕྱུར་གྱི་ཡར་སྔོན་ན་འཛམ་གླིང་ང་སྲོག་ཆགས་ཁྱད་མཚར་ཆི་ཟིག་ཆི་ག་མ་ཟིག་ཟིག་ཡོད་མྱོང་ནི་རེད་འདི་ནི་རེད། དེ་སྙན་ཚིག་རེད་མི་འཇོག་གི་ཐབས་ཡོད་ནི་མ་རེད། མི་རིགས་ཀྱི་རིག་གནས་དེ་རང་གིས་མ་ཤེས་བཞག་ན་གང་ཟག་སྒེར་ངོས་ནས་ཆི་མོ་ཟིག་ནི་རེད་དེ་ན། གཞན་རྗེས་མ་ཟིན་རང་ཁྱིམ་ནས་བུད་སོང་ནས། གཅིག་གི་བྱ་བ་མི་ཐེག་ནས་གཉིས་ཀྱི་ས་བབ་མི་ཆོད་ནས། དེ་རྒྱ་མིན་བོད་མིན་སྤྲེལ་མིན་སྤྲེའུ་མིན་ཤོར་སོང་ང་ལ་མེད་ནི་ཙིག་རེད་འགྱོ་གི་རེད། ད་རིག་གནས་འདི་མིའི་རིགས་ཀྱི་ནོར་བུ་ཡིན་ནི་རེད། རིག་གནས་འདི་མིའི་རིགས་ཀྱི་ནོར་བུ་རེད་ཟེར་དགོས་རྒྱུ་ཆི་རེད་ཟེར་ན། དེ་མིའི་རིགས་ཡར་རྒྱས་ཀྱི་ཐོག་ནས་ཐུན་མོང་གི་བདེ་སྐྱིད་དང་ཞི་བདེ་ཟིག་བསྐྲུན་དགོས་ནས་ན། རིག་གནས་དར་སྤེལ་གྱི་ཚད་མཐོན་པོའི་བསམ་བློའི་ཆུ་ཚད་ངེས་ཅན་ཟིག་གི་ཐོག་མ་ཐོན་ན་མིའི་རིགས་ཡོངས་རྫོགས་བདེ་ཐབས་ཡོད་ནི་མ་རེད། ཁྱད་པར་དུ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་དེ་འཛམ་གླིང་རིག་གནས་བང་མཛོད་ཀྱི་ནང་གི་ཁྱད་པར་འཕགས་པའི་ནོར་བུ། ནོར་བུའི་ནང་གི་ནོར་མཆོག་ནོར་བུ་མཐོང་ཁ་དབང་པོར་ཟིག་ཡིན་གྱི་ངོ་གནོང་མི་དགོས། མིའི་སེམས་ཁམས་ཀྱི་ནང་གི་བདེ་སྐྱིད་བསྐྲུན་ཐབས་དང་། ཚེ་སྲོག་གི་གསང་བ་བཀོག་རྒྱུ་གི་ཚེ་ཡི་སྐྱིད། འདི་དང་ཕྱི་མའི་བདེ་སྐྱིད་སྒྲུབ་རྒྱུ་མེད་དུ་མི་རུང་བ་ཟིག་ཡིན་ནི་རེད། འདིའི་རྒྱུ་མཚན། ཚན་རིག་གི་ཆུ་ཚད་མཐོ་ཞིང་མཐོ་ན་མ་དང་མི་ར་ཇེ་འཕྲོད་དུ་ཡོང་རྒྱུ་ཟིག་རེད། ད་ལྟའི་ཚན་རིག་པའི་མ་རིག་ཚད་པོ་མེད་ནི་མ་རེད། མ་མཐོང་ནི་མང་ནི་རེད། མ་མཐོང་ཕྱིར་ན་མེད་པ་མིན་སོང་ནི་རེད། དེ་ད་ལྟའི་སྤྱི་ཚོགས་ཀྱི་ཚུལ་འདི་ལྟར་ན་ཡང་ཧ་ལམ་ཤེས་ཐུབ་ཀྱི་ཆེ། ཕྱིའི་མཐུན་རྐྱེན་གྱི་འབྱོར་བ་རྒྱས་ཤིང་རྒྱས་ན་དེ་དེ་ལྟར་ནི་ནང་བསམ་པའི་གནས་ཚུལ་དེ་ཇེ་མཐོ་མ་སོང་དུས་ཕྱི་ནང་གཉིས་ཀ་དོ་མི་མཉམ་པའི་སྡུག་བསྔལ་གསར་བ་མང་བོ་ཟིག་ཡོང་གི་འདུག་ནི་རེད། དེ་རྒྱུ་མཚན་ཆི་ཟིག་ཐུག་ནི་རེད་ཟེར་ན། ནང་སེམས་ཁམས་ཀྱི་སྨན་གྱིས་མ་འདང་ཆོས་ཀྱི་ཤེས་ཡོན་གྱིས་དབུལ་སོང་ནི་རེད། མྱི་བདེ་སྡུག་ཡོང་སའི་གཞི་རྟེན་ལུས་སེམས་གཉིས་ཀ་མ་དགེ་བ་ནི་མ་རེད། ཕྱིའི་དངོས་པོའི་ནང་སེམས་ཀྱི་བདེ་བ་ངོ་མ་དེ་ཐོབ་ཐུབ་ནི་མ་རེད། དེ་ནང་རིག་པས་མྱིའི་སེམས་ཁམས་ཀྱི་སྡུག་བསྔལ་སེལ་ཐུབ་ནི་མ་ཚད་སེམས་ཁམས་ཀྱི་བདེ་སྐྱིད་སྤེལ་ཐུབ་ནི་རེད། ལུས་སེམས་གཉིས་ཀྱི་ནང་གི་གཙོ་བོ་སེམས་ཡིན་ནི་རེད། སེམས་དུལ་བའི་ཡོན་ཏན་ཟིག་ནང་ང་མེད་ན། དེ་ཚེ་གཅིག་གི་སེམས་མི་སྐྱིད་དེ་རེ་དོགས་ཏག་ཏག་གི་སྒོ་ནས་མྱི་ཚེ་སྐྱེལ་དགོས་ནི་ཡོང་། ད་མི་སྣའི་ཚན་རིག་པ་མཁས་ཆེན་ཆེ་གི་ཕྱིའི་དངོས་ཁམས་ཀྱི་ཐོག་ནས་རྡུལ་རྫས་ཕྲ་མོའི་དབྱེ་ཞིབ་ཙམ་ཟིག་ཡིན་ནི་རེད་ད། ཆེས་ཕྲ་བའི་ཆ་མེད་ཀྱི་ཐོག་ཐོན་དུས་མཐའ་མེད་རེད་ཟེར་སྐྱོར་རྒྱུ་མ་སོང་། དངོས་མཐའ་དངོས་མེད་དུ་སྟོང་མཐའ་མི་རྟོགས་པ། ཐམས་ཅད་ཆོས་ཉིད་དུ་བསྟན་ན་ཧ་བའི་རྟེན་འབྲེལ་གྱི་གཤིས་སྟོང་ཉིད་སྟོང་ཉིད་ཡིན་ནི་གི་ཅི་ཡང་བསྒྱུར་དུ་རུང་བ་ལ་སོགས་བཤད་ཐུབ་གོ་ནི་མ་རེད། ཁྱད་པར་དུ་ནང་སེམས་ཁམས་ཀྱི་དབྱེ་ཞིབ་ཀྱི་ཐད་ཀྱི་ཚེ་སྲོག་གི་གསང་བ་ལ་སོགས་པ་ཡུལ་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར་ལ་ཐུག་དུས་སྤྱིར་ནང་པའི་ཆོས་དང་རིག་གཞུང་། ཁྱད་པར་དུ་བོད་བརྒྱུད་ནང་བསྟན་དང་སྲོག་གཅིག་གི་འབྲེལ་ནས་བོད་ཀྱི་གནའ་བོའི་རིག་གནས་འདི་མེད་ཐབས་མེད་པའི་མི་རིགས་ཀྱི་ཁྱད་ནོར་རྩ་ཆེན་ཟིག་ཡིན་རྒྱུ་འདི་ཤེས་རབ་ཀྱི་མིག་དང་ལྡན་ནས་ལེགས་ཉེས་ཀྱི་རྒྱང་ཐག་རིང་ནི་ཟིག་གིས་རྟོགས་ཐུབ་ནི་རེད། དེ་དེ་རིང་ཁ་རྩང་ཐམས་ཅད་ཀྱི་ཁ་ན་ཡོད་ཀྱི་འཆམ་མཐུན་གྱི་སྤྱི་ཚོགས་ཁ་བཤད་དོན་ལ་གནས་ནི་ཟིག་འཛུགས་དགོས་ནས་ན། མི་རིགས་ཀྱི་ནང་ཕན་ཚུན་ན་བརྩེ་སེམས་ལྷད་མེད་རེ་མ་མཐར་ཡང་ཡོད་དགོས་ནི་རེད། དེ་ཡང་ངོ་མས་བཤད་ཁྱེར་སོང་ན་བརྩེ་བ་སྙིང་རྗེ་ཐུག་ནི་རེད། གཞན་གནོད་གཞི་དང་བཅས་པ་སྤང་། གཞན་ཕན་གཞི་དང་བཅས་པ་སྒྲུབ་རྒྱུ་ནང་པ་ཐེག་ཆེན་གྱི་ཆོས་གཞི་རྩ་རེད། སྙིང་རྗེས་དྲངས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མེད་ཀྱི་ཐབས་མེད་དུ་ཐེག་ཆེན་མདོ་སྔགས་གཉིས་ཀྱི་གཞུང་ལྟར་རེད། དེ་ཡིན་སོང་ན་འཛམ་གླིང་གི་མྱི་ཐམས་ཅད་དེའི་ནང་གི་དབང་འཛིན་པ་ཡོད་ཚད་པོ། སྙིང་རྗེའི་བརྩེ་བ་ཅན་གྱི་ནང་ཆོས་ལག་བསྟར་ཡེད་ནི་ཏག་ཏག་ཡིན་ན། དེ་རྒྱལ་མཚམས་དང་མཐའ་གྲོང་ལ་མཚོན་ཆ་ལ་སོགས་པ་གཅིག་གི་དགོས་དོན་ནི་མ་རེད། དེ་དུས་འཇིགས་སྐུལ་བའི་འཇབ་རྒོལ་ཟེར་ཟེར་ཡོད་ནི་མ་རེད། དེ་མ་ཡོད་དུས་ཀྱི་འཛམ་གླིང་ཁྱིམ་ཚང་གཅིག་གྱུར་གྱི་ཁྱིམ་འཆམ་མཐུན་ཆེན་པོ་ཟིག་མི་ཡོང་། ཡིན་ན་ཡང་སེམས་ཕངས་པ་གཅིག་ལ། དེ་ཐམས་ཅད་ཕན་སེམས་ཅན་ཏག་ཏག་མིན་ནི་སྟབས་ཀྱིས་སྙིང་མི་དགོས་པ་ཡོད་ཡོད་ལྡོག་རྒྱུ་མ་ཡོད་ནི་རེད། རེད་དེ་རང་ལག་ཡོད་ཀྱི་ནང་བཟའ་ཚང་སྡེ་ཚན་དང་ལས་ཁུངས་སློབ་གྲོགས་དང་ལས་གྲོགས་སུ་ས་སུའི་བར་ན་ཕྱི་ས་སྙིང་རྗེའི་སེམས་སུ་ཡོད་ན། དེ་ཡོད་ནོ་ཁུར་གི་ཁོར་ཡུག་ཆུང་ཆུང་བོ་འཆམ་མཐུན་ཡོང་ས་བོ་ཐོག་ནས། དེ་རང་བདེ་གཞན་སྐྱིད་ལས་ཀའི་སྟབས་བདེ་ལས་ལམ་དྲང་རྒྱུ་ལ་སོགས་པ། དེ་དགོས་པ་དགེ་མཚན་མང་བོ་ཟིག་དེ་ཁོངས་ནས་ཡོང་གོ་ནི་རེད། བོད་ད་གངས་རི་ནགས་ཚལ་ཆགས་སུ་ཡོད་ནི་གི་འཛམ་གླིང་གི་མགྲོན་པོའི་བློ་ཡིད་འགུག་ཐུབ་ནི་མ་རེད། འཛམ་གླིང་གི་ས་ཆ་གཞན་ན་མཚོ་གངས་རི་ཡུལ་ལྗོངས་མཛེས་ས་མང་ནི་རེད། ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། དེ་དང་འབྲེལ་བའི་བོད་མིའི་གཤིས་རྒྱུད་གཙང་མ། བཅོས་མིན་གྱི་སྤྲོ་སྣང་དང་བདེན་དྲང་ཡོད་ནི་བ་དེ་བསམ་པའི་འཛམ་གླིང་གི་མྱི་མང་བོ་ཟིག་གི་གདེང་འཇོག་ཡེད་གོ་ནི། དེ་གཞན་ལ་མེད་པའི་ཁྱད་ནོར་དེ་རང་གིས་བརྟག་ཐུབ་དང་མ་ཐུབ་བོད་མི་རང་ཉིད་དུ་རག་ལས། དེ་ཡང་མི་རེ་ངོ་རེ་དང་ཐད་ཀ་ཐད་ཀའི་འབྲེལ་ཡོད་དོ་ནོ་རྒྱུ། ད་ཉམས་མྱོང་གི་སྟེང་ནས་ཞིབ་འཇུག་ཡེད་ནས་དེ་ཕྱོགས་བསྡོམས་ཀྱི་སྐད་ཆ་ངའི་སྐད་ཆ་གཉིས་པ་དེ་ལྟ་ཡིན། དེའི་ཐོག་ནས་མི་རིགས་རང་གི་རིག་གནས་ཀྱི་གཙོས་པའི་རིག་གནས་ཡོན་ཏན་སློབ་རྒྱུ་དེ་དཔའ་བོའི་ལག་ཆ་བཞག་བཏང་ནི་རེད་ཟེར། དེ་མིན་ན་དཔའ་བོ་ལག་བསྡམས་ཟེར། རེད་དེ་ཕྱིའི་སྤྱོད་ལམ་གཙང་མའི་སྲོག་ཏུ་ཡོད་དགོས་མ་གཏོགས་གི། དེ་ལྷག་བསམ་དང་དྲང་བདེན་གྱི་ནུས་པས་མ་འདང་ནས་གི། ཤེས་ཡོན་དང་རྙོག་དྲ་ཡེད་བྱེད་ཀྱི་ལག་ཆ་ཟིག་འགྱུར་རེད། ཕན་མེད་ནས་ཐོག་གནོད་དང་ལོག་རྒྱུ་མང་ནི་རེད། ཨུ་སུ་གེ་སར་གྱི་སྒྲུང་བཤད་དེ། སྟག་གླང་གཡུལ་འགྱེད་ཀྱི་སྐབས། དེ་སྟག་གཟིག་ནོར་རྫོང་ཧ་དེ། སྟག་གཟིག་བཙན་ལྷ་དཔའ་བོ་དེ་བཙན་ཐབས་མ་བོ་ལོངས་ཤོག་གོང་ཤོད་ནས། དེ་གཅིག་གིས་མ་དུས་ཤོར་ཁོ་དེ་ཟིག་ལྷ་ཁྲི་དགྲ་ལྷ་རྩེ་རྒྱལ་གྱི་ཤར་རྟ་ཆུང་ཤོག་མོ་མོ་ཆིབས་པའི་རྫ་ནས་ཡར་བདའ་འོང་། དེ་བཙན་ལྷའི་ཤེལ་རྩེ་ཟིག་ཡུལ་ལ་ལངས་ནས་མོ། ཤ་གོ་སེར་མ་ལ་ཆེ་ཞིག་འཁྲུངས་དེ་ཡང་རང་དགྲ་རང་གཤེད་རེད། ཤི་སེར་མ་ལ་ཁྲ་འཁྲུངས་དེ་ཡང་རང་དགྲ་རང་གཤེད་རེད། སྟག་གཟིག་ཡུལ་ལ་ཆུང་ཤོག་འཁྲུངས་དེ་ཡང་རང་དགྲ་རང་གཤེད་རེད་ཟེར་ནས་ཀྱང་། མྱི་གཤིས་ངན་སྙིང་རྗེ་ཕན་སེམས་ལར་རྒྱ་གཅིག་གཅིག་གི་མེད་ནི་ཙང་ཡོན་ཏན་ཟིག་འབྱོར་སྐད་ཅིག་དང་། ཤེས་མི་ལག་མཚོན་ཆ་བཞག་བཏང་ནི་འདྲ་འདྲ། དེ་ཕན་མེད་ནི་ཐོག་གནོད་དང་ལོག་ནི་རེད། ཐ་མ་རང་གཞན་གཉིས་ཕུང་རེད་ཆོག་དེ་ཡ་རབས་སྤྱོད་བཟང་དང་སྙིང་རྗེའི་བསམ་པ་ཟིག་ལྡང་ནས་མེད་ནི་ཡིན་ན། དེའི་གྲུབ་ཆ་གཙོ་བོ་ལར་རྒྱ་ལྷག་བསམ་རི་ལྟར་བརྟན་ནས་ཟིག་ཡོང་དོན་ཡོད་ནི་མ་རེད། དེ་མ་ཡོད་དུས་གི་མི་རིགས་ཀྱི་ཤ་ཞེན་ཙམ་ཡང་མེད་ནི་ཟིག་གི་མི་རིགས་ཀ་བཟང་བོའི་ལག་རྗེས་འཇོག་རྒྱུ་དང་ནི་འགྲོ་བ་སེམས་ཅན་ན་ཕན་པའི་བྱ་ལས་སྒྲུབ་རྒྱུ་བོ་དེ་བས་ཕ་ཚད་མི་དུས་ནམ་གི་སྐར་མ་ཡི་ལག་སྙོབ་ཡིན་ནི་འདྲ་ཟིག་ཡིན་ནི་རེད། དེ་ལ་མ་གཞི་བཤད་ན། ལར་རྒྱ་ཁ་གཏོང་གི་སྒྲུབ་གཏམ་བཤད་གི་འདི་ནི་ཚང་མ། ལག་ལེན་ཧར་རྒྱུ་མེད་ལུས་སོང་ནས་ན་ལར་རྒྱའི་ཁ་བྱང་སྙིང་བོ་མ་ཡིན་ནི་རེད། དེ་མི་རིགས་ཀྱི་ལར་རྒྱ་རྣམ་དག་ཟིག་འཆང་བསམ་ན། གུ་དོག་ཕྱོགས་རིས་མི་དགོས་གི་མཐོང་ས་ཡི་མི་ལྟ་ཡིན། ཁོང་ཡང་བློ་རྒྱ་ཆེ་ནི་རྣམ་དཔྱོད་ཀྱི་རྒྱང་རིང་བོ་ཡིན་ཏེ། དེ་མི་རིགས་ཀྱི་ཁྱིམ་ཚང་ཆེན་པོ་དུ་འཚོ་གནས་བདེ་སྐྱིད་གསར་བའི་ནང་སྐྱོབ་ཐུབ་ཟིག་གི་བློ་སྟོབས་དང་གསར་གཏོད་ཀྱི་སྒོ་མོ་དུ། དེ་བོད་མིའི་ཆོས་དང་རིག་གཞུང་གི་ལྡེ་མིག་ཡིན་ཏེ། སྟག་ཤ་ར་རི་གསུམ་གྱི་རྩེ་སོང་ན་གཏམ་སྙན་གྲགས་གླིང་གསུམ་གྱི་མདོ་ཆེ་ནས། བདེ་སྐྱིད་གསར་བའི་སྒོ་འཕར་ཟིན་རྒྱལ་རྒྱུའི་མིག་དཔེ་འཛམ་གླིང་སྟོན་ཐུབ་ན། ལྟ་བུ་མི་རིགས་ཀྱི་ལར་རྒྱ་ངོ་མ་བོ་ལོ་བརྒྱ་ཕྲག་སོང་ན་འོན་ཏང་ཅི་བྱེད་རྒྱུ་ནོ་རེད་བསམ། དེ་གཏི་མུག་ཡོང་ན། གཞོན་ནུའི་མི་རབས་འདི་མ་འོངས་འཇིག་རྟེན་གྱི་བདག་པོ་དེ་ནི། ཕྱི་རབས་འབྱུང་འགྱུར་གྱི་མིའི་རིགས་ཀྱི་ལས་ཀ་སྤྲོད་མཁན། ཡ་རབས་བཟང་བོའི་སློབ་ཕྲུག་གི་རྒྱུན་མཐུད་ནོ་ཡིན་ན། གཞོན་ནུའི་མི་རབས་ཀྱི་ཕྲག་ཏུ་བབས་པའི་ལས་འགན་དེ་ཡང་མོ་མ་རེད་ལ། ཁྱད་པར་དུ་མ་འོངས་གངས་ལྗོངས་ཀྱི་སྐྱིད་སྡུག་དེ་ད་ལྟའི་མི་རབས་ཀྱི་ལས་རྒྱུན་ན་རག་ལས་སོང་ཟིག་ཡིན་འདུག་དེ་རྒན་དར་གཞོན་གསུམ་སུ་བབས་ན། ལོ་རྒྱུས་ཀྱི་དཔེ་མཚོན་མ་རེད་ན་ལོ་རྒྱུས་ཀྱི་ནག་ཉེས་མི་ཁུར་ནས། མདུན་སྐྱོད་དུ་གང་བྱེད་སྔོན་ན་སྤོ་དགོས་ནོ་བོ་ཐུན་མོང་གཅིག་གི་འོས་འགན་ཟིག་རེད་བསམ། མདོ་ཚིག་གི་བརྩི་བ་ཚུར་བསྡུས་ན། ཤེས་རིག་ཡོན་ཏན་གྱི་རྒྱུད་ཞུགས་ནས་གང་ཟག་ཡིན་པ་གང་ཞིག་ལ། བྱམས་སྙིང་རྗེ་དང་ལྷག་བསམ་ལྷད་མེད་ཀྱི་ནུས་པ་དང་ལྡན་ནི་ཟིག་དགོས་རྒྱུ་བོ་དེ། བཟང་བོ་ཀུན་ལྡན་གྱི་སློབ་མ་ཟིག་གསོ་སྐྱོང་སྤེལ་རྒྱུ་གི་ཆ་རྐྱེན་གྱི་གཙོ་བོ་ཡིན་ནི་མི་ཚད་གི། དུས་རབས་ཀྱི་དགོས་མཁོ་དང་མི་རིགས་ཀྱི་རེ་འདུན་དང་འཚམ་པའི་དེ་ཉིད་ཚད་ལྡན་ཟིག་གི་ཆ་རྐྱེན་དེ་ཡིན། དེ་གཏི་མུག་ཡོང་ན། ཕྱོགས་གཅིག་ནས་ཤེས་རིག་ཡོན་ཏན་ཡོད་པ་དང་ཆབས་ཅིག་ཏུ། ཕྱོགས་གཅིག་ནས་བྱམས་དང་སྙིང་རྗེ་ཡོད་དགོས། བྱམས་དང་སྙིང་རྗེ་ཡོད་རྒྱུ་དེ་ཡང་། རང་གི་ཕ་མ་སྤུན་གྲོགས་ལ་གཅེས་ཞེན་ཡོད་རྒྱུ། ཆགས་ཞེན་དང་འབྲེལ་བའི་སྙིང་རྗེ་དང་བྱམས་པ་ཆུང་ཆུང་། གཅན་གཟན་སྟག་མོ་དང་ལ་ཤ་རི་རྐྱང་ཡོད་རྒྱུ་དེ་མོ་ཟིག་གི་མི་ཐུབ་ནི། དེ་སྙིང་རྗེ་ཆུང་ཆུང་དེ་ཡར་ལག་ཆ་བས་བཞག་ཡོད། གྲོགས་ཤེས་རབ་དང་འབྲེལ་བའི་སྙིང་རྗེ་ཆེ་ཙམ་ཟིག་བཞག་ནས། དེ་གྲོགས་ལྡན་ཐམས་ཅད་དུ་ཤ་ཚ་སྙིང་རྗེ་ཟིག་ཡོད་ནི་ཟིག་ཡོད་རྒྱུ་དེ། ད་ཡོན་ཏན་ཀུན་གྱི་རྩ་བ། ཤེས་སྤྱོད་ལམ་བཟང་བོའི་ཕྱོགས་འཆོས་ཀྱི་ཐབས་ལམ་ཉག་གཅིག་རེད་ནི། དེ་རང་མི་འདོད་པ་རྒྱུ་མཚན་དུ་ཤེས་བསྡད་ནས། གཞན་ལ་གནོད་པ་མི་སྐྱེལ་ནས། ཤེས་ཡོན་སྦྱངས་ནས་ལག་རྗེས་དེ་འབྱུང་འགྱུར་མིའི་རིགས་ནས་འགྲོ་བ་སེམས་ཅན་ལ་ཕན་ཐོགས་ཡོད་པའི་ཕྱོགས་འཇོག་ཐུབ་ནས། དེ་གཏི་མུག་གི་བུ་བཟང་བུ་བཟང་རེ་ཡེད་རྒྱུ་མང་ཆུང་ཟེར་ཡིན། ད་ཤེས་ལ་ཤེས་མོ་ཆེ་ག་ཡ་རིགས་ཀྱི་རུས་པ་དཀར་པོའི་ལྷག་བསམ་གྱི་ཀུན་ནས་སྙིང་གཏམ་གྱི་སྐད་ཆ་གསུམ་པ། མིའི་དེ་རིང་འདི་ནས་གཏམ་ཚིག་གསུམ་གྱི་སྐད་ཆ་བཤད་ནོ་ད་ཡིན། དེ་ངས་རྒྱུན་དུ་ཉིན་མཚན་དུས་དྲུག་ག་སྨོན་ལམ་ཆི་ཟིག་རྒྱག་གོ་ནི་རེད་ཟེར་ན། ང་རྫོགས་ཆེན་པདྨ་དཀར་ཚང་མྱིག་གི་རིག་ཚད་རྣ་ཤུགས་གོ་ཚད། ང་དགའ་ཡི་དང་བ་གཏོད་མཁན། ང་སྡང་ཡི་འཁོན་དུ་འཛིན་མཁན། ང་ཟས་ཀྱི་འདུ་ཤེས་བཞག་མཁན་གྱི་འབུ་སྦྲང་ལ་སོགས་པ། མདོར་ན་བཟང་ངན་ལས་ཀྱི་འབྲེལ་ཚོགས། ཐ་ན་ངའི་ལུས་པོ་བརྒྱུད་དེ་རླུང་གི་རྫི་ཕྱོགས་ཕོག་ཚད་ཀྱི་གྲོགས་ལྡན་ཐམས་ཅད་ནས་བཟུང་སྟེ། དེ་བདེ་ནས་བདེ་བའི་ལམ་དུ་འགྲོ་བར་ཤོག་ཟེར་བའི་སྨོན་ལམ་རྒྱག་གི་ཡོད་ན། དེ་རིང་ཡང་དེ་བཞིན་དུ་ང་མཐོང་ཐོས་དྲན་རེག་གི་གྲོགས་པོ་ཐམས་ཅད་ཀྱིས་དེ་སྡུག་བསྔལ་མེད་པའི་གཏན་བདེ་ཐོབ་པར་ཤོག་ཟེར། ད་སྨོན་ལམ་དེ་རྒྱག་ནི་རེད། དེ་ནས་དེ་དང་ཆབས་ཅིག་ཏུ་རྣམ་པ་ལྷན་རྒྱས་རེ་རེ་ངའི་རྩོམ་ཡིག་བོད་ཡིག་དེབ་རེ་ཤེས་རྟོགས་ཀྱི་ཚུལ་རེ་ཤེས་བྱའི་དགོས་མཁོ་ཡོད་པའི་རྒྱུ་ཕལ་ཆེར་ཤེས་པ་འབྱོར་ཡོད་ཚོད་རེད། དེ་ནས་མཇུག་མཐར་ཁྱེད་ཀྱི་སློབ་བུ་ཁྲིད་དང་བཅས་པ་ཐམས་ཅད་ཀྱི་སྐུ་ཁམས་བདེ་ཐང་ཡོང་བའི་ཐོག་ནས་མཛད་བརྒྱ་ལེགས་འགྲུབ་ཡོང་རྒྱུའི་སྨོན་འདུན་གྱི་ཚིག་མཐའ་ཅན་ངའི་སྐད་ཆ་ཐུང་ཙམ་འདི་ནས་འཇོག་རྒྱུ་དང་ཆབས་ཅིག་ཏུ་ངའི་རྩོམ་ཡིག་གི་དེབ་འདིའི་ནང་ན། འཇམ་པའི་དབྱངས་ཀྱི་སྒྲུབ་ཐབས་ཟིག་ཉུང་ཉུང་ཟིག་ཡོད་ནི་རེད། འདི་འཇམ་དབྱངས་ཀྱི་སྒྲུབ་ཐབས་ཉུང་ཉུང་འདི་ཁྱེད་སློབ་ཚོགས་ཡོངས་ཀྱི་ཤེས་རིག་ཡོན་ཏན་དབྱར་མཚོ་བཞིན་དུ་རྒྱས། མི་ཟད་གཟུངས་དང་སྤོབས་པའི་གཏེར་ལ་དབང་འབྱོར་ཆེད་དུ་ངས་འདི་ནས་ཚར་ཚིག་འདོན་རྒྱུ། འདི་ལུང་རྒྱུན་སྤེལ་ཟེར་ན་ཆོག་ནི་རེད། འདི་ཡང་བོད་རང་གི་སློབ་གསོའི་བྱ་གཞག་གི་སྒྱུ་འཕྲུལ་གྱི་ནང་གི་རྒྱུད་པ་ཁུངས་གཏུགས་ནས་ལོ་རྒྱུས་ཀྱི་དོན་སྙིང་དང་དེ་ཐུན་མིན་བྱིན་རླབས་ཀྱི་ནུས་པ་འདྲེན་རྒྱུའི་བྱེད་ཐབས་གཞན་ཟིག་ཡིན་ནོ་རྣམ་པ་ཚང་མས་མཁྱེན་བཞིན་པ་རེད། ལྷག་པའི་ལྷ་མཆོག་འཇམ་དཔལ་དཔའ་བོའི་སྒྲུབ་ཐབས་རྒྱུན་ཁྱེར་ཉུང་བསྡུས་ཤེས་རབ་མཆོག་སྦྱིན་ཞེས་བྱ་བ། རྒྱལ་ཀུན་མཁྱེན་པའི་རང་གཟུགས་ལྷག་པའི་ལྷ། ཡེ་ཤེས་སྐུ་ཅན་འཕགས་མཆོག་འཇམ་དཔལ་དབྱངས། སྙིང་པོ་མི་ཤིགས་དྭངས་མའི་ཐིག་ལེ་རུ། འཕོ་མེད་མཉམ་ཉིད་བཞུགས་ལ་གསོལ་བ་འདེབས། ཡིག་ཆུང་རེད། ཉེ་རང་སྙིང་ལ་ཉེ་བ་ཡི། རྨོངས་པའི་དགྲ་ཆེན་གཞོམ་འདོད་པའི། མཁྱེན་རབ་ནང་གི་ཉི་མ་ཆེ། ལྷ་མཆོག་འཇམ་དཔལ་དཔའ་བོ་བསྙེན། ད་འདི་མན་ཆད་འདོན་ཆ། ན་མོ་མཉྫུ་ཤྲཱི་ཡེ། བདག་དང་མཁའ་མཉམ་ཡུལ་ཅན་འགྲོ་བའི་ཚོགས། མཆོག་གསུམ་ངོ་བོ་རྗེན་པར་སྟོན་བགྱིད་སླད། གུས་པས་སྐྱབས་མཆི་མཐའ་མེད་འཁོར་བ་ལས། མ་ལུས་འགྲོ་ཀུན་སྒྲོལ་བར་སེམས་བསྐྱེད་དོ། སྣང་སྟོང་སྐྱེ་མེད་སྒྱུ་འཕྲུལ་དྲ་བའི་སྤྲིན། འགག་མེད་རང་ཞལ་ལྷུན་གྲུབ་འབྱམས་ཀླས་པར། མདུན་མཁར་བསྡུ་ཡིག་དམར་སེར་ཡོངས་གྱུར་ནས། མཁྱེན་རབ་ཡེ་ཤེས་སྐུ་ཅན་ལྷག་པའི་ལྷ། རྒྱལ་ཀུན་གསང་བའི་དབང་ཕྱུག་འཇམ་པའི་དབྱངས། གུར་ཀུམ་གསལ་བའི་མདངས་འཛིན་གཞོན་ཚུལ་མཛེས། མཐོན་མཐིང་དབུ་སྐྲ་སིལ་བུ་ལྔ་ལྡན་འཁྱིལ། ཨུཏྤལ་སྔོན་པོའི་ཏོག་གིས་སྙན་གོང་བརྒྱན། ཕྱག་གཡས་ཤེས་རབ་རལ་གྲི་མཁའ་ལ་གདེངས། གཡོན་པས་ཨུཏྤལ་སྡོང་བུར་པོ་ཏི་བསྣམས། ཞབས་གཉིས་རྡོ་རྗེའི་སྐྱིལ་མོ་ཀྲུང་གིས་བཞུགས། སྣ་ཚོགས་དར་དང་རིན་ཆེན་རྒྱན་དག་གིས། ཀུན་ནས་སྤྲས་ཤིང་འོད་སྟོང་འཕྲོ་བ་ཡི། གནས་གསུམ་འབྲུ་གསུམ་ཐུགས་དབུས་པད་ཟླའི་སྟེང་། དམར་སེར་བསྡུ་ཡིག་འབར་བའི་འོད་ཟེར་གྱིས། མ་ལུས་ཕྱོགས་དུས་སྤྲུལ་པའི་ཞིང་ཀུན་ནས། མཁའ་ཁྱབ་ཡེ་ཤེས་རྡོ་རྗེ་འཇམ་དཔལ་དཔལ། འཁོར་དང་བཅས་པ་སྤྱན་དྲངས་གཉིས་མེད་བསྟིམ། ཨོཾ་མ་ཆགས་བདེ་ཆེན་དང་པོ་རང་རྩལ་ལས། གང་ཤར་རོལ་པ་སྣ་ཚོགས་མཆོད་པའི་སྤྲིན། དཔག་ཡས་ནམ་མཁའ་གང་བར་ཡོངས་འབར་ན། བརྩེ་ཆེན་ཐུགས་རྗེས་དགོངས་ཕྱིར་བཞེས་སུ་གསོལ། ཨོཾ་ཨཱརྱ་མཉྫུ་ཤྲཱི་སརྦ་ཧ་རི་བ་ར་སྭཱ་ཧཱ། རྒྱལ་ཀུན་གསུང་གི་རྡོ་རྗེ་མདུན་གནོན་འཆང་། མཁྱེན་རབ་ཡེ་ཤེས་མེ་ལོང་དབུ་ཆེན་ལྡན། མཁའ་ལྟར་མཉམ་ཉིད་མཆོག་གི་མངའ་བ། བཅོམ་ལྡན་སྨྲ་བའི་རྒྱལ་པོ་ཁྱེད་ལ་བསྟོད། སླར་ཡང་ཡི་གེ་བདུན་པའི་སྔགས་ཕྲེང་གིས་བསྐོར་བའི་ཐུགས་སྲོག་ཏུ་ལས་འོད་འཕྲོས་ཏེ། བདག་སོགས་སྙིང་གར་ཐིམ་པས་རྨོངས་པའི་མུན་ཅིག་ཅར་གཞོམ་པའི་སྣང་བ་རབ་རྒྱས་པ། ཏིང་འཛིན་གཡོ་མེད་སྔགས་ཀྱི་བྱེད་པ་ལས། སྣང་སྟོང་སྐུ་དང་གསལ་སྟོང་གསུང་རྡོ་རྗེའི། བདེ་སྟོང་ཐུགས་ཀྱི་ངོ་བོར་ཉེར་བསྒྲུབས་ནས། རིག་སྟོང་ཡེ་ཤེས་རྡོ་རྗེ་འཇམ་པའི་དབྱངས། སྤྲུལ་བཅས་རྒྱལ་བའི་ཐུགས་དང་གཉིས་མེད་པའི། རང་བྱུང་ཡེ་ཤེས་ཆེན་པོར་རོ་གཅིག་གྱུར། ཨོཾ་ཨ་ར་པ་ཙ་ན་དྷཱུ། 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 ཡང་ཡིག་ཆུང་རེད། རིག་སྔགས་རྒྱལ་པོ་འབྲུ་བདུན་པ། ཏིང་འཛིན་གསང་བའི་མན་ངག་དང་། གཟེར་བཞིའི་ནད་དོན་མང་བསྡུས་མཐར། ཤེས་རབ་བློ་འཕེལ་གཟུངས་ཡང་བགྲངས། ན་མོ་མཉྫུ་ཤྲཱི་ཡེ། ཀུ་མཱ་ར་བུདྡྷ་ཡ། ཏདྱ་ཐཱ། ཨོཾ་ཨ་ར་ཛེ་བི་ར་ཛེ་ཤུདྡྷེ་བི་ཤུདྡྷེ། ཨོཾ་ཤོ་དྷ་ནི་བི་ཤོ་དྷ་ནི། ཤོ་དྷ་ཡ་བི་ཤོ་དྷ་ཡ། ཨ་མ་ལེ་བི་མ་ལེ། ཛ་ཡ་བ་ཏུ་ར་རི་ཛ་ལེ། ཧོ་ཧོ་ཧོ། ཕ་ཕ་ཕ་སྭཱ་ཧཱ། ཡང་ཡིག་ཆུང་རེད། ཡང་སྙིང་ཐིག་ལེ་ཉག་གཅིག་གི། ཡིག་འབྲུ་གཅིག་པ་འཇམ་དབྱངས་སྒྲ། སྐྱེ་མེད་རྡོ་རྗེའི་བཟླས་པ་ཡིས། ཆུང་མཐའ་ལས་ཀྱི་བདེ་ར་འགྱུར། དྷཱུ་དྷཱུ་དྷཱུ། མཐར་ནི་སྣང་སྲིད་འཁོར་འདས་ཀུན། དམར་སེར་འོད་ཀྱི་ཕུང་པོར་འཆར། གསང་གསུམ་འཇམ་དཔལ་དཔའ་བོ་ཡི། རིག་སྟོང་གཉུག་མའི་རང་ཞལ་ལྟ། བསྐྱེད་རིམ་ལམ་གྱི་གསལ་སྣང་ཏིང་འཛིན་ལ། གནས་ལུགས་གཞི་ཡི་ངོ་བོར་ཡེ་རྫོགས་པའི། ཆོས་དབྱིངས་སྒྱུ་མ་མཐར་ཐུག་འབྲས་བུའི་སླར། ཡེ་དག་མཉམ་པ་ཆེན་པོར་རོ་གཅིག་ཨ། ཨེ་མ་ཆོས་ཀུན་སྟོང་ཞིང་སྤྲོས་པ་བྲལ། མ་འགགས་རྟེན་འབྲེལ་རོལ་རྩལ་ཅིར་ཡང་སྣང་། བདེན་གཉིས་དབྱེར་མེད་ཟུང་འཇུག་འཇམ་དཔལ་ལྷས། དགྱེས་བཞིན་རྗེས་སུ་བཟུང་བའི་སྐབས་ཤིག་ཤིག། བདག་བློ་རྩེ་གཅིག་ཁྱེད་ལ་ཕྱོགས་གྱུར་ཀྱང་། གཡོ་མེད་གུས་པས་འདུད་པའི་བརྟུལ་ཞུགས་ཀྱིས། སུམ་པའི་ཐལ་མོ་སྙིང་གར་ཉེར་བཀོད་ན། རྣམ་གཉིས་དངོས་གྲུབ་དམ་པའི་མཆོག་སྩོལ་ཅིག། རབ་གསལ་ཡིད་ཀྱི་མེ་ལོང་དྭངས་པའི་ངོས། མཚན་དཔེའི་གཟུགས་བརྙན་རི་མོ་སྟོང་འབར་བ། ཏིང་འཛིན་པར་གྱིས་བྲིས་པའི་སྣང་སྟོང་གི། གསལ་སྣང་ཚད་དུ་ཕྱིན་པའི་ཐུགས་བསྐྱེད་ཤོག། འབྱུང་འཇུག་གཡོ་བའི་རླུང་སྔགས་རྡོ་རྗེའི་སྒྲ། འཕོ་བྲལ་བདེ་ཆེན་དྭངས་གསལ་གནས་གྱུར་པར། ཤེས་རབ་བདེ་གི་འབར་བའི་སྲོག་ཞུགས་ནས། རྣོ་མྱུར་མཚུངས་མེད་སྨྲ་བའི་རྒྱལ་ཐོབ་ཤོག། སྤྲིན་བྲལ་ཟླ་བ་དང་གི་མཛེས་པའི་ཆ། གཅིག་ཏུ་བསྡམས་པའི་ངག་དབང་དབྱངས་ཅན་ལ། བདེ་ཆེན་དགའ་བཞིའི་རོལ་མོར་རྟག་འགྲོགས་པའི། མི་ཟད་སྙན་ངག་སྨྲ་བའི་ནུས་བྱིན་སྩོལ། སྙིང་ལ་འཇམ་དཔལ་དཔའ་བོའི་མཐུ་ཐོབ་པས། ཕས་རྒོལ་གྲུབ་པའི་རྒྱལ་པོ་ལོག་སྨྲ་ཀུན། བདེན་ཚིག་རྡོ་རྗེའི་ཐོག་འདིས་དཔའ་བཀང་བའི། འཇིགས་བྲལ་སྤོབས་པར་མཚོན་བདག་ལ་སྩོལ། ཐོགས་མེད་གྲུབ་པའི་དམག་དང་འགྲོགས་པ་ལས། ཡང་དག་ལྟ་བའི་དངོས་རྣམས་བརླག་པ་ཡི། ཐར་ལམ་གཞན་དུ་འགྲོ་བའི་མི་དབང་འགྲོ། རྒྱལ་བའི་ཉེ་ལམ་མཆོག་ལ་སྤྲད་ནུས་ཤོག། འདིར་སྣང་སོ་སོའི་སྒྱུ་མའི་རྩེད་འཇོ་ལ། གཡེང་བ་མེད་པའི་ཆོས་ཉིད་རང་བབས་ལས། འཇམ་དཔལ་གདོད་མའི་གཞི་ལ་རྫོགས་པ་ཁྱེར། རང་བཞག་ཆོས་སྐུའི་གདན་ཁྲི་ཟིན་པར་ཤོག། དགེ་བ་འདི་ཡིས་མཐའ་ཡས་འགྲོ་སོགས་ཀྱིས། ཡང་དག་བདེ་གཤེགས་ཤེས་རབ་ཐོབ་གྱུར་ནས། སྒྲིབ་གཉིས་མུན་པ་དྲུངས་ནས་འབྱིན་བྱས་ཏེ། སྣང་བའི་ཉི་མ་སྙིང་ལ་ཤར་གྱུར་ཅིག། མི་ཟད་གཟུངས་སྤོབས་བློ་གྲོས་ནོར་བུའི་མཛོད། སྙན་འཇེབས་ངག་གི་དཔལ་དང་རྣམ་དཔྱོད་གཏེར། མ་ལུས་རབ་འབྱམས་འཕྲིན་ལས་ཀུན་གྲུབ་སྟེ། རང་རིག་འཇམ་དཔལ་དཔའ་བོ་ཉིད་འགྲུབ་ཤོག། སྐྱེ་བ་སྐྱེ་བ་རྣམས་སུ་དམ་ཆོས་འཛིན། ཚེ་རབས་ཚེ་རབས་ཀུན་ཏུ་གཞན་ཕན་སྤྱོད། འཇམ་པའི་དཔལ་དང་ངག་དབང་དབྱངས་ཅན་ལྷས། འབྲལ་མེད་རྗེས་སུ་འཛིན་པའི་བཀྲ་ཤིས་ཤོག། ཅེས་པའང་རབ་རྒྱན་མེ་གླང་གནམ་ལོ་གསར་ཚེས་ཀྱི་ཡར་ཚེས་20ཉིན་རྫོགས་ཆེན་འབྲུག་ཆེན་རིན་པོ་ཆེའི་ཞལ་ཁང་དུ་པདྨ་ཀ་རའི་བསྟན་ཞབས་སུ་བགྱིས་ཤིང་། པདྨ་བཛྲས་ཇེ་མང་དུ་སྒྲོ་བཏགས་པ། པདྨ་སྐལ་བཟང་དུ་འབོད་པ་དེས་གངས་ལྗོངས་མཁས་པ་འབྱུང་གཏེར་ནས་ཐེག་གསུམ་ཆོས་སྒྲའི་ཁང་རིག་སྒྲ་ཤེས་གསང་ཆོས་སྒྲ་ཆེན་པོའི་ཤར་ཐེག་གསུམ་ནོར་བུའི་གླིང་གི་ཉི་གཞོན་རང་ཤར་གྱི་མཚམས་མེད་ནས་གང་མཚམས་རྒྱལ་བ་སང་ཞིག་ལ་བྲིས་པའོ། དེའི་རྒྱབ་ན་ཡོད་ཀྱི་དེ་འཇམ་པ་ཡོངས་གསོལ་འདེབས་ཟིན། རྒྱལ་དབང་མཚོ་སྐྱེས་རྡོ་རྗེ་དང་། ལྷ་ལ་འཇམ་དཔལ་དཔའ་ བོ་དབྱེར་མེད་ལ་གསོལ་བ་འདེབས་པ་ཞུ་ལོ། ཐུགས་རྗེའི་གློག་ཞགས་དཔལ་ལྡན་རྫོགས་སངས་རྒྱས་མཚོ་སྐྱེས་རྗེ། རྒྱལ་ཀུན་མཁྱེན་རབ་དབང་ཕྱུག་འཇམ་དཔལ་དབྱངས། དབྱེར་མེད་རིག་སྟོང་མཉམ་ཉིད་བདེ་བ་ཆེར། རང་མ་ཤེས་པའི་ངང་ནས་གསོལ་བ་འདེབས། སྣང་གྲགས་དབང་དུ་འདུས་པའི་མཐུ་སྟོབས་དང་། ཐོགས་མེད་ཤེས་རབ་འབར་བའི་རྩལ་གྱིས་ཏེ། སྣང་དང་མཆོག་ཏུ་མི་ཕྱེད་རྡོ་རྗེའི་ཐུགས། ནང་གི་དེ་ཉིད་རྟོགས་པར་བྱིན་གྱིས་རློབས། ཞེས་པའང་སློབ་གླིང་བ་མཁན་སྡེ་སྣོད་འཛིན་པ་པདྨ་བསྟན་འཛིན་གྱི་ངོར་རྒྱལ་ཁམས་པ་པདྨའི་མིང་ཅན་གྱིས་བྲིས།